ཚང་མ་ལོ། ཚང་མ་ལོ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་ང་ཚོང་ཁང་ནས་སླེབས་ཚར་ཟིན་ལ། སུ་གཉིས་ཅིག་བཙེམ། ཨ་ནི་ལས་ཡིན། ང་འདི་ཉིན་གུང་རྒྱབ་ཀྱི་ཁ་ལག་ཅིག་ཟ་ཡི་ཅོ། ཐུ་མ་བྱས་ཏེ། ཉིན་གུང་རྒྱབ་ཀྱི་ཁ་ལག་ཅིག་བཟོས་ཏེ་ར་ཉིན་གུང་གི་ཉིན་ཕྱེད་དེ། འོ་འདི་ཅིག་གལ་ཡོད་མ་རེད། འབྲས་ད་ལི་སྟོན་འོ་ལོ། ད་ལི་མ་འུ་ཅོ། བཙོས་ན་སེའུ་རུ་ཆགས་དང་འོ་འདིར། མ་སུར་གི་དཱལ་བྱས་ཨ་ནི། འབྲས་བྱས་ར། འདི་ནང་ལོགས་ལ་གཉིས་ཀྱི། ཨ་ནི་འདི་ཌབ་པ་ཞིག་ད། འདི་ཌབ་པ་འདི་ནང་ལ་ག་རེ་ཡོད་ལབ་ན། ཨ་མ་ལ་ཡོད་ང་ཚོ། ཨ་མ་ལ་གི་ཨ་ཅར། འདི་ངས་ལོ་འདི་ལ་བཟོས་ཡིན་ད་ར་ཡང་། ཨ་ནི། ད་ལོ་ད་བཟོས་ར་མ་སོང་། དགུན་ཁ་རྟག་པར་འདི་མི་མང་ཆེ་ཡང་ཨ་མ་ལ་གི་ཨ་ཅར་རེད་འདྲ་བཙོང་ཡང་མང་པོ་ལིག་ད་ཡང་། འདི་ངས་ལོ་འདི་གི་བཟོས་རྒྱུར། ཌབ་པ་ཆེན་པོ་རེད་ད་ར་ཡང་། འོ་འདི་གང་ཚ་ཏག་ཏག་བཟོས་ཡིན། ཨ་ལ་ངའི་ཧས་བེན་ཟ་ཡ་དགོས་རེད་འདི། ཨ་མ་ལ་འདི། དེ་རིང་ད་ཟ་ཉེ་གྲོས་ད་ར་འབྲས་མང་ཁ་རེ་ད་ལི་མའུ་མཉམ་དུ། ཨ་ནོན་ཆུང་ད་ཁྱེད་རང་ཚོ་ད་སྟོན་ཞིང་། འདི་གང་ཚ་སྣུམ་སྣུམ། ན་སེ། ཨ་འདི། ཨ་ནི་ཞལ་ལག་ཉེ་བའི་ནང་གོ་ཉིན་གུང་གི་ཞལ་ལག་རེད་ད། ནས་ད། ཁ་ལག་ཟ་ས་ཟིན་གི་རེད་ཡང་། ནི་ད་ད། ཚོན་ཁྲ་བྱུང་ངེས་དེ་ལས་ད། ཚོན་ཁྲ་ཉོ་བར་འགྲོ་ལས་སང་ཉིན་ནས་འགོ་བཙུགས་འོ་ལས་ར། ཨ་ནི་ད་ལམ་ཁ་ལ་འགྲོ་གི་ཡོད། ཚོན་ཁྲ་ཉོ་བར་འགྲོ་གི་ཡོད་ར། པེན་བྷ་རཤ་ད་ནི་ཡོད། ཨ་ནི་དཔེར་ན་ཨ་ནི་སྟོན་གོ། ཨ་ནི་ཚོང་ཁང་འདི་ལ་འདུག། འདི་མི་འདི་ང་ཚོ་གི་ད་ཚོན་ཁྲ་བྱུང་ངེས་རེད། ཅ་ལག་འདི་པ་ལ་སི་ཊིག་གི་ཀ་ལར་བྱས། འདི་སོག་ལེ་ལོག་རེད། འདི་པ་ལ་སི་ཊར་དང་ཅིག་ཡ་ཀ་རན་ཊི་ལ་ཤོད། ཨེ་འདྲ་འདུག་ཅ་ལག་ཚང་མ་འདུག་ད། འདི་ཁྱི་ག་ཅི་སྐད་ལ་ཟ། འདི་རུ་ཤི་ཤ། ཨ་ནི་ཚོན་ཁྲ་གཅིག་པོ་ལ་སྒོར་མོ་ག་ཚོད་བབས་ཟེར་ན་720་བབས། ཨ་ནི་ངེད་ཀྱི་ཚོན་ཁྲ་ཁྱེར་ནས་སྤོ་ལགས་དེ་འགྲོ་དེ་རེད། སྤོ་ལགས་དེ་ཚོན་ཁྲ་ཡག་པོ་བཏང་གོ་རེད་ད་ར་ཡང་ཨ་འདི་མི་པྲོ་ཕེ་ཤ་ནལ་ཆེན་པོ་འདི་ཡ་ཧོན་འདི་ནས་ཧ་ཡར་བྱེད་མེད་ད་ཡང་། ཨ་ནི་སྤོ་ལགས་དེ་ལོ་ཀལ་གི་སྡེ་བ་ཞིག་ལ་ཚོན་ཁྲ་བྱུག་གོ་ར། ཚོང་ཁང་འགྲོ་འདྲ་ད་འདི་འདྲ་ཚོང་ཁང་ཚོན་ཁྲ་བྱུག་གོ་ར། ཁོ་དང་ཁོ་གི་བུ་གཉིས་ཆ་ཚོན་ཁྲ་བྱུག་གོ་ར། ཨ་ནི་འདི་མི་གཅིག་ཐུག་ད་འོ་འདི་མཉམ་དུ་སྐད་ཆ་བཤད་འདི་ཡིན། ཨ་འདི་རུ་ཞིག་རེད་ད། ང་ཞིག་དང་ང་དང་། ཨ་འདི་ནམ་རྒྱུན་དུ་སྟོན་པ་ནང་བཞིན་གྱི་ང་ཚོ་ཚལ་གྱི་མར་ཀེཊ་ར། ཨ་ནི་འདི་རུ་ཞིག་ད་ལེགས་ཤིང་། ཨ་འདི་མོན་ཕུ་ལི་དངོས་དེ་ཤག། རྟག་པར་འདི་སྟོན་འདུག་ར་ཡང་འདི། ཨ་འདི་ར་ཤན་གྱི་ཚོང་ཁང་། ཨ་འདི་ལ་ང་ཚོ་འོ་མ་ཉོ་ག་ལེན་གྱི་ཡོད་ཞུ་དངོས་ནས། མཚམས་མཚམས་ནང་ལ་མེད་དུས་ཙམ་པ་ནི་འོ་མ་དེ་ཉོ་ག་རེད། ཨ་འདི་ཚལ་མར་ཀེཊ་བྱས། ཕྲེཤ་ཡོང་གི་རེད། ཨ་ནི་འདི་ངས་ལ་བལྟས་འོང་ན་ཤི་མུང་ཕུ་ལི་ད་ཨ་འདི་ཡོད་རེད། ཨ་ནི་འདི་བ་ཞིག་ལ་ཕོན་བྱས་ན་སེ་ཡིན། कुछ नहीं। ཨ་ནི་འདི་ང་ཚོ་གི་དུག་ད་མཚམས་མཚམས་ལ་ཨོ་འདི་དགོན་པ་དེ་རེད། ཨ་ནི་འདི་བ་ཇུ། ཨ་ནི་བར་གར་བ་ལ་ཡི། བར་གར་བཙོང་མཁན་བུ་ཡོད་ད། ད་ཡིན་ད་ང་མི་འདི། སལ་ཝར། སལ་ཝར། སེ་མའི་ཅ་ག་འགྲོ་ཡོད་ར། ནང་འདི་ཏིས་ཅིག་སྐྱོང་ལོ། འདི་ཉི་མ་ཉིན་གང་ཁྱེད་སྟོན་ར་མ་སྐུ་མཆོད་སུ། ཨ་ཅེ་ན་བ་ད། ངས་ང་ཏིས་ལས་ཀ་ཚོང་ཁང་ལས་ཀ་རོ་ཞིག་ལ་སྒོར་དེ་སྲ་ཡང་། ནི། ང་ད། ང་སལ་ཝར་ག་བ་ལ་བཙན་པོ་འགྲོ་དོན་དུ་སྐྱོང་ལོ། སེ་མའི་ཏི་ཡོད། ཨ་ཅེ་འདི་ཏེ་ད་ལ་སྟ་ར་ནི་ང་ལ་ཡི་གོ་ཡ་གོ་དྲ། हाँ, मिल गया। ये दो करना है ना? अरे। सीधे ना, कल है ना? दोनों चौड़ा पंच है ना? पर ये है कि 5.5 भी नहीं करना है, 4, 5.3 जैसे करना है। इसमें लिखा तो है मैंने ना, चौड़ा ही है पूरा, वो भी नहीं करना, ज़्यादा खुला हो जाता ना। 5.5। མོ་ཡི་ཉི་མ་ས་རི་དང་ལ་ཙོ་འདི་ར། འཛམ་ཐང་ཤིང་ཀོང་མ་ད་ར། ཨ་ནི་ང་ཚ་ལིང་གུར་ཅན་ག་ཨིན་དྲི་རུ་སི་རེད་ད། ཨ་ནི་ད། ད་ཚོན་ཁྲ་སྟོན་ལོ་ཉེ་གི་ག་རི་ག་རི་ཉོས་མིན་དེ་ཚོན་ཁྲ། ཚོང་ཁང་ལ་བྱོས་ཚོན་ཁྲ་ཡོད། འོ་དེ་གཅིག་སྟོན་གོ། གཞན་པ་གས་སྟོན་མི་འདུག་དེ་དེ་རིང་། དེ་རིང་གས་སྟོན་མི་འདུག་དེ་རིང་ཡང་མ་རེད་ཀར་པེན་ཊར་རྩ་ལ་རྒྱུ་ཨེ་འདྲ་བྱེད་དེ་འདི་ར། ཨན་གས་སྟོན་ར་མ་སི་ར། ནི། ཨ་འདི་ཚོན་ཁྲ་སྟོན་ནི། ཉོས་དེ། ཟི་རུ་ནང་། ཁོ་དེ་ནེ་རོ་ལག་གི་ཚོན་ཁྲ་རེད་ཤག་ར། ཚོན་ཁྲ་དཀར་པོ་ཉོས་ཡིན་ར། བུ་མོ་ཚོ་ཡང་ཚོན་ཁྲ་དཀར་པོ་བྱུག་ཡིན་ལ་ཟེར་ར། འདི་ཚོན་ཁྲ་ཡིན་འདུག་ཅིག་ལྗང་གུ་རེད་ཧ་རེ། ལྗང་གུ་རེད་ཤག་ད་ཡང་། འོ་འདི་སྔོན་མ་ང་ར་བྱུག་ཡིན་ད་ལག་པ་ཡིན། ལོ་རྟག་པར་ང་ར་བྱུག་ཡོད་ད་ར་ཡང་། ད་ལོ་ཏིས་ཡག་པོ་བྱས་ནས། ད་ལྟ་ཏིས་ཚོན་ཁྲ་ཡག་པོ་བྱས་ནས་བཏང་དགོས་བསམ་ཟེར། ཨ་ཅེ་ན་ན་ད་ཡང་འདི་ཨ་ཤི་ལ་ཅིག་མང་པོ་རོགས་བྱས། འདི་ཧམ་བུ་མང་པོ་ཐེབས་འདུག་ད་ར་ཡང་། ཧམ་བུ་ལ་འོ་རེད་ད་ག་ལ་འོ་ད་འདི། འདི་རུ་མང་པོ་བིས་ད། ཨ་ནི་ཡག་པོ་བྱས་ནས་ཅིག་འདི་རུ་ཆ་ཤི་ད་ཉེ་གི་ཚོང་ཁང་འདི། ཨ་ནི། འདི་ག་ཅི་ནི། ད་ལོ་འདི་ཕྱིན་ལ་ན། ཁོང་ཚོ་འདི་གཅིག་ད་ཟུར་ལ་ལ་འདི་གཅིག་ད་ཡང་། ཁུག་དོང་རེ་ཆ་ད། ཨ་ཅེ་ནི་ཁོང་ཚོ་གི་པུ་ཏི་ཡིན་གྱི་ལ་པུ་ཏི་བྱུག་གོ་ར་ད་འདི། པུ་ཏི་བྱུག་ན་ཡག་པོ་རེད་ས། ཨ་ནི་པུ་ཏི་ཉོས། པུ་ཏི་ཞེ་དྲག་དགོས་མ་རེད་ལ་ཟེར་ཀི་ལོ་5་རེད་དེ། ཀི་ལོ་5་གི་འདང་གི་རེད་ལ་ཟེར་ཡང་ཞེ་དྲག་ཉོ་མ་རེད་ལ་ཟེར། འདི་ཉོས་ཡིན། ཨ་ནི། ཨ་རེ། ཨ་ནི་བྷ་ར་ཤི་གསར་པ་ཅིག་ཉོས་ཡིན། འདི་བྷ་ར་ཤི་གཅིག་འདུག་ར། འདི་བྷ་ར་ཤི་གཅིག་འདུག་འདི་བྱས། ཨ་ནི། ཨ་ནི་འདི་ལྕགས་ཤིག་འདུག་ར། ཡིན་འདི་འདྲ་པུ་ཏི་བྱུག་ད་ཡང་ད་རེས་ཤོད། འོ་འདི་རེད་ཤག་ཨ་ནི་འདི་ཚོན་ཁྲ་འདི་བྱས། ཨ་ནི་ཁྱེད་མི་འདུག་ད་དེ་རིང་གི་ཉོ་ཆ་འདི་ཨི་གམ་སི་རེད་ཤག་ར། ཁོ་རང་གི་ཉི་མ་གཅིག་ལ། དང་པོ་ད་སྒོར་མོ་ག་ཚོད་ལ་ཟེར། 600་རེད་ཤག་ལ་ཉི་མ་གཅིག་ལ། ཨ་ནི་ཏིས་མ་ལྕགས་དང་ལ་ཡིན་ད་ར་ཡང་། ཚོན་ཁྲ་བྱེད་ལ་ཉི་མ་གཉིས་དགོས་རེད་ས། ཨ་ནི་ཉི་མ་གཅིག་ལ་600། ང་ཚོ་གི་ཁ་ལོ་རེད། ཡིན་ག་ཅིག་ཡོ། དེ་ཨ་རི་ལ་ཡི་ཅོ། འོན་ཏེ་ཉི་མ་གཉིས་དགོས་ཀྱི་རེད་ཟེར་ར། ཨ་ནི། ཉི་མ་གཅིག་ལ་600་ལེན་དགོས་རེད་ཟེར་ད་དེང་སང་། 650་ལེན་དགོས་རེད་ཟེར་ར། ཨ་ནི་ཏིས་མ་ལྕགས་དང་ལ་ཡིན་ད་ར་ཡིན་ད། ཁོ་ལ་དེ་ལ། ཨ་ནི་ཁོ་ཡིན་ད། 50་50་འདི་བྱེད་འོ་ས། ཨ་ནི་ལན་ད། ད་དེ་སེང་གེ་མ་ལྕགས་དང་ལ་ཡིན་ད་ར། ངོ་ལ་ད་ངོ་ཚ་སྟ་ར། ནི་ལ་ཤི་ནི། དྲི་བ་ར་ཡ། ཨ་ནི་ཁོ་རང་གི་ད་500་ལོ་གཅིག་སོང་སི་ར། ཨ་ནི། ཨ་ནི་500་ལ་ན་ད་འགྲིག་ས་ར། ཉི་མ་གཉིས་ལ་1000། འདི། འདི་པེན་འགྲོ་ཤི་ད། འདི་ལ་720་བྱས། འདི་རུ་ཤི་ཤི་ར། ནི། ང་བ་ཅི་ཚུལ་དང་ཁྱེའུ་དེ་ཁྱེའུ་མི་དེ། ད་སི་མ་ལ་ཡིན། ཨ་འདི། ཨ་འདི་ང་རང་འདི། ཨ་ནི་དེ། ང་ཚོ་ཚང་མ་ཁང་པ་ནས་ཕུད་ཡོད་རེད། मैंने ये नहीं बोला। मैंने बोला, इन लोगों को सबको घर से निकालो। I was like, yo! शगुन। इतना भरोसा भी नहीं कर लेना चाहिए। कैसे महसूस हो रहा है? बहुत अच्छा। रेशु। गरम गरम सूप। ठीक है, बढ़िया है। ठंड में बाहर निकलना चाहिए कभी कभी घर से भी। निकाल दिए तो क्या हो गया? गांधी जी के तीन बंदर। पीते पीते मुंह ऐसा कर। ཨ་ནི་ད་ང་ཚོ་ཚོང་ཁང་སྤོས་ཡིན་ར། ཕ་ཆུ་ཆོ་ནས་དེ་ལ་ཉི་མ་གཉིས་སུ་ང་སྤོས་ཡིན། ཁ་ཆེ་ན་ལ་ཕ་ཆུ་ཆོ་སང་ཉིན་ཚོན་ཁྲ་བཏང་གི་ལ་ས། དེ་ལ་སྤོས་ཡིན་ར། ཨ་ནི་ང་ཚོ། ཨ་ནི་ད་སྤོས་ཚན་ད་ཅ་ལག་མང་ཆེ་འགྲོ་ཤི་ད་སྤོས་ཚན་དུག་ལོག་ཚོ་ཡོད་ར། ཡང་ད་ཀ་སི་ཊ་མར་གི་དུག་ལོག་གསར་པ་ཚོ་ཡོད་ར། ཚང་མ་དེ་རྒྱབ་དུ་ལ་བཞག་ཡོད་ད་ར། Surprise, guys. དེ་ཀའུན་ཊར་ཤི་ད། ད་ཉི་མ་གཉིས་སུ་ང་དེ་ལས་བྱེད་པ་ཁེ་ས་ར་དེ་བྱས། ཨ་ནི་དུག་ལོག་ཚོ་དེ་བཞག་ཡིན། འདི་གི་བར་དུ་ལ་འདི་ཀའུན་ཊར་གི་བར་དུ་ལ་དུག་ལོག་བཞག་ཡིན་ར། अच्छा ना? ཨ་ནི་འདི་ལས་ཀ་ཚར་བ་དང་ཁོང་ཚོ་ལ་དེ། मटन, मटन। अब सूप ही होता है, पी लो तो। मटन तो है नहीं इसमें कहीं पे भी। वो घुल चुके हैं ना ऐसे। अब 20 रुपए में तेरे को मटन देगा तो। ཨ་ནི་ཚང་མ་སུབ་བཏུང་དེ་རེད། मैं तो पेट भर गया इससे। ཚོང་བ་དེ་འདྲ་རུ་གྱུར་ར། དེ་ངས་ནི་ཚིག་གིར་ད་ཉེ་བུ་མོ། དེ་ནང་ལོགས་ལ་ཡི་གེ་སྦྱངས་དེ་ད་འོ་འདི་རེད། འདི་ཚོང་ཁང་དེ་ད་ངའི་ཧས་བྷེན་གྱིས་ཊུར་ཨེན་ཊེ་རེ་ཝལ་སི་བཟོ་གི་ཡིན་ལབ་ནས་ད་འདྲ་ཅིག་བཟོས་ནས་བཞག་ཡོད་ར། ཚོང་ཁང་དེ་སྟོང་པ་རེད་ད། ནི་ལོག་ཌའུན་ཚར་བྱས་ལོག་ཌའུན་འགོ་བཙུགས་ར། འདི་ནས་འདི་ཏིས་རིང་ང་པ་སི་ང་བཟོས་མེད། གཞན་དག་དེ་ཚང་མ་གར་ཚར་ཡོད་ད། འདི་འདྲ་རུ་ཅིག་རེད། बड़ा मन करता है मेरा जूसी जूसी खाने का। मटन को मुंह ऐसे ऐसे डालते हैं, ऐसे सिड़प करके उसका सूप बनाते हैं, सिड़प करके। ཨ་ནི་ད་ཏིས་རིང་ང་སུབ་བཏུང་ལོ། འདི་ཏིས་ཅིག་ཅ་ལག་ཏིས་ཅིག་འདི་ད་སྐབས་ཤེས་འདྲ་ཚང་མ་ཁྱེར་རོན་དང་ག་ལེ་རུ་ཤི་ཀ་སར། ད་དེ་འདི་ད་ཊི་ཝི་རེད། འདི་ཚང་མ་སྟོང་པ་སྟོང་རྐྱང་བཟོས་ས་ཡིན། འདི་ཚང་མ་སྟོང་པ་བཟོས་ཡིན། འདི་རུ་ཤི་རེད་ད། ད་འདི་ད་ང་འདི་ཅིག་རྩེད་མོ་བྱོས་ར། འདི་རྩེད་མོ་ཡིན། ད་དེ་རིང་ད་ང་མཚན་ལ་འདི་བདེ་བ་ཁེ་སར་ར། དུག་ལོག་གཉིས་སུ་ཨེ་མར་ཇེན་སི་སྤྲད་ནིའུ་ཡར་གྱི་རུ་ཆེ། ཨ་ནི་དེ་རིང་ཞེ་དྲག་སྤྲད་ར་མ་སོང་དགོངས་དག་ད་ང་ཚོ་དེ་རིང་ཡར་མར་ཁང་ཁ་རེ་ཚོང་ཁང་ཡར་མར་སྤོས་བསྡད་ཡིན། ཨ་ནི་ད་འདི་ཐག་ལ་ཚོ་པའི་རུ་ཆགས་སི་ར་ང་ཚོ་ཚང་མ། ཨ་ནི་དེ་རིང་ཁྱེད་སྟོན་ར་མ་སོང་དགོངས་དག་དེ་རིང་ནོར་མལ་འགྲོ་ཞེས་བྱ་ང་ཚོ་ར་ནམ་རྒྱུན་ལས་ཀ་འགྲོ་བྱེད་དེ་ཡིན། ཨ་ནི་वीडियो को लाइक करो, शेयर करो, सब्सक्राइब करो चैनल को और stay happy, stay healthy. Bye bye, good night. Shrutin जागो।